ཡ། ད་ཚོང་ཁང་དེ་འདྲ་ལ་ཉོ་ཆ་རྒྱག་ག་འགྲོ་འདོད་ཡོད། རང་ཚོ་གཉིས་ཀྱིས་དེ་རིང་ད་ཝི་ལོག་བླུག་གི་རེད། དེ་ནང་ལྟ་རོགས་བྱེད། And then ཡ་ངས་ཚང་མ་སྟོན་ཡོང་གོ། ཚོང་ཁང་ག་བ། ཚོང་ཁང་འགྲོ་རྒྱུ་དེ་ངས་ཚོང་ཁང་འགྲོ་ནས་ང་ཚོའི་ཅ་ལག་ག་རེ་ག་རེ་ཡོད་པ་དེ་ཚོ་ངས་ད་ལྟ་ཙི་ཙི་རོབ་ཙི་ཅིག་ད་ལྟ་སྟོན་ཡོང་གོ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ངེད་ཀྱི་དང་པོ་དེ་ལ་ངས་ཚང་མ་ལ་Happy New Year། ལོ་2025་ཀྱི་ལོ་གསར་བ་དེ་ལ་དེ་རིང་ཏ་རིག་1་རེད་ར། ཝི་ལོག་དེ་དེ་རིང་ངས་བཏོན་བཞག་ཡོད་རང་ཚོ་ལ། དེ་རིང་ངས་ངའི་ཝི་ལོག་དེ་ནང་ལ་ངས་ག་ལབ་དགོས་བསམ་སོང་ལབ་ན། དང་པོ་ཉིད་ལ་ད་ཝིཤ་དེ་ན་ཚ་མ་ཡོང་བ་དང་དེ་ལོ་གང་ཚང་བྱ་བ་ལམ་འགྲོ་ཡོང་བ་དང་དེ་སྨོན་ལམ་རྒྱག་གི་ཡོད་ར་ངའི་སའིཌ་ནས། ལགས་སོ། And then དེ་རིང་ད་ཝི་ལོག་དེ་ནང་མེན་གལ་ཆེན་པོ་དེ་ངེད་ཀྱིས་གང་ལབ་དགོས་བསམ་སོང་ན་ཕྱུ་པ་དེ་ངེད་ཀྱིས་ཀ་ལེག་ཤན་ཁ་ཤས་བྱས་རེད། དེང་སང་ད་ག་རེ་ག་རེ་ཊེན་ཌི་འགྲོ་བསྡད་ཡོད་དེ་ངེད་ཀྱིས་ཅིག་ཨབ་ཌེཊ་ཅིག་བྱེད་དགོས་བསམ་སོང་ར། གཉིས་པ་དེ་ལ་ཨ་ནི་ག་རེ་རང་ཚོ་གི་ཁ་ཤས་ད་རྙིང་པ་ཡིན་ན་ཕོ་ལོ་བྱེད་དེ་ངའི་ཨིན་སི་ཊ་གྷ་རམ་དང་ཚང་མར་ཕོ་ལོ་བྱེད་དེ་ངས་ཁོང་ཚོ་ཨོ་ཌར་སྤྲད་སྟངས་དེ་ཧ་གོ་ར། ང་ལ་རེ་གུ་ལར་ཀ་སི་ཊ་མར་མང་པོ་ཡོད། ཁོང་ཚོ་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ཡིན། ད་དངོས་གནས་ར་ད་ལྟ་བར་དུ་ང་ལ་ཨོ་ཌར་སྤྲད་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་སཔོར་ཊི་བྱེད་པ་དེ་ཐུགས་རྗེ་ཆེ་ཡིན། ཁོང་ཚོ་ཧ་གོ་གོ་ར་ག་འདྲས་ཨོ་ཌར་སྤྲད་སྟངས་དེ་བྱས། ཨ་ནི་མཉམ་དུ་སར་ཝིས་ཅར་ཇི་ད་མི་མང་པོ་སྐད་ཆ་དྲི་མཁན་འདུག་སར་ཝིས་ཅར་ཇི་ག་ཚོད་རེད། སར་ཝིས་ཅར་ཇི་ག་ཚོད་རེད། དེའི་སྐོར་ལ་ངས་འགྲེལ་བཤད་ཆུང་ཆུང་ཞིག་རྒྱག་གི་ཡིན་ར། ཨ་ནི་ཡང་བསྐྱར་གཅིག་ལ་ད་ཐ་ན་ང་ཚོ་ནོར་མལ་ཕྱུ་པ་ད་ལྟ་ངེད་ཀྱི་ཨོ་ཌར་ནང་ལ་མང་པོ་དཔེ་ངེད་ཀྱི་རྨོ་མོ་ཕྱུ་པ་ལབ་ནས་རྨོ་མོ་སི་ཊའིལ་ལབ་ནས་མང་པོ་དཔེ་པོ་སི་ཊི་བྱས་ཡོད་ར། ཨོ་ཌར་སྤྲད་མཁན་མང་པོ་དཔེ་བྱུང་སོང་། ག་བོ་རྒྱབ་སྐྱོར་ཡོད་ཡག་པོ་གནང་སོང་ར། ཐུགས་རྗེ་ཆེ་ར། འདི་ལ་ངེད་ཀྱི་འདི་གི་ད་ཡང་ཨོ་ཌར་བྱས་ནས་གོན་སྟངས་དེ་ག་འདྲས་རེད་ལབ་ནས་འགྲེལ་བཤད་ཀྱི་ཀུ་ཤན་དྲི་མཁན་མང་པོ་བྱུང་སོང་། སྐུ་མཁྱེན་ཨ་ཅག་ང་ལ་འོ་དེ་ལབ་རོགས་བྱེད་ད་ག་འདྲས་གོན་དགོས་རེད་ལབ་ནས་གོན་ཤེས་མ་སོང་ལབ་ཡ་བྱས་གོ། དེ་ངས་བི་ཌིའོ་རེ་བཟོ་བཞག་ངས་དེ་ལབ་དགོས་ར་འགྲེལ་བཤད། And then མཐའ་མ་འདི་ལ་ལཱསི་ཊི་ལ་རང་ཚོ་བི་ཌིའོ་གང་ཚང་ལྟ་ལོ་ཝི་ལོག་གང་ཚང་དེ་ལ་ངེད་ཀྱི་ལཱསི་ཊི་ལ་ད་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱེད་པ་དང་ད་ད་ལྟ་ལོ་2་ནང་ལ་ང་ལ་དཔེ་སཔོར་ཊི་ཡག་པོ་གནང་སོང་ར། ཨ་ནི་འདི་ལ་ངེད་ཀྱི་ད་ད་ལོ་ལོ་གསར་འདི་ལ་ལོ་གསར་ད་ལོ་ང་ཚོ་ལོ་གསར་སྤྱི་ཟླ་2་པའི་གི་ཨེན་ཌིང་ནང་རེད་དོ། དེ་འདི་ཆེད་དུ་ངེད་ཀྱིས་ཆུང་ཆུང་ཅིག་གིཕ་ཨ་ཝེ་ཅིག་བཟོས་ཡོད་ར། ད་དེ་བི་ཌིའོ་གང་ཚང་བཞག་ལཱསི་ཊི་ལ་ངས་གིཕ་ཨ་ཝེ་ཅིག་སྐོར་ལ་དེ་ངས་ལཱསི་ཊི་ལ་འགྲེལ་བཤད་རྒྱག་དགོས་ད་ག་རེ་ཡིན་པ་དེ་ར། དང་པོ་ཉིད་ལ་ད་let's go with དང་པོ་ཕརསི་པོ་ཡིན་ཊི་དང་པོ་དེ་ལ་ང་ཚོ་གི་འདི་བྱས་དེ་ཕྱུ་པ་དེ་ག་འདྲ་ག་འདྲ་རེད་འོ་དེ་ཅིག་འགྲེལ་བཤད་ཞིག་རྒྱག་དགོས་ར། ད་ལྟ་ལེ་ཊེསི་ཊི་ད་ངེད་ཀྱི་ང་ད་ཉི་མ་རྟག་པར་མར་ཀེ་ཊི་ལ་འགྲོ་སྡོད་ཡོད་ར། So like རང་ཅག་རང་ཅག་ངའི་ཆེད་དུ་ད་ཡང་གསར་པ་ག་འདྲས་མང་ང་ཏིས་ཅིག་ཧ་གོ་འདུག་ར། ཁ་ཤས་ལ་ཡང་གསར་པ་རྙིང་ཁ་ཤས་མཐོང་མ་མྱོང་དེ་འདྲ་ཡོད་སྲིད་ཀྱི་ར། རང་ཚོ་ཆེད་དུ་ཡིན་ན་ད་ངེད་ཀྱི་ད་བར་ག་རེ་གསར་པ་འདུག་ངས་སྟོན་གོ། བ་ན་ར་སི་དེང་སང་སྐད་གྲགས་ཚ་པོ་ཆགས་ཤག་ར། བ་ན་ར་སི་ཡི་ཀོ་ལི་ཊི་དེ་འདྲ་ངས་ཁ་ཤས་ཤིག་ངས་རྒྱབ་ཆ་ཁ་ཤས་ཤིག་སྟོན་གོ། ང་ལ་ཊེན་ཌི་འགྲོ་དེ་ཡོད་དེ་ཚོ་ཀ་ལར་དང་དེ་ཚོ་བྱས། ཨ་ནི་གོས་ཆེན། གོས་ཆེན་ལབ་ནི་ད་གོས་ཆེན་ཡག་སྡུག་ཡོད་ར། པིའོར་སིལཀ་དང་ཡང་ནོར་མལ་གོས་ཆེན། ད་ནོར་མལ་གོས་ཆེན་དེ་དང་ད་དེ་ཚོ་སྐོར་ལ་ངེད་ཀྱི་དེ་འདྲས་ངེད་ཀྱི་ད་ལྟ་དེ་ལ་ཡོད། འདི་ཚོ་ཞིག་ཏུ་འདི་པི་རིན་ཊི་ད་འདི་པི་རིན་ཊི་ནི་ཇོ་མོ་ཡོད་ད། སྔོན་མ་གི་ཌི་ཛའིན་ད་ད་ལྟ་དར་གོ་ད་སེལཕ་པེན་ཊི་འོ་བྱས་ནས་ཀ་ལར་རེ་ཡོད་སྙིང་རྗེ་མོ་ད། དེ་འདི་ཀ་ལར་འདི་བྱས་འདི་རེད། ག་རེ། གང་ཀ་ལར་ལབ་པ་རེད། ཀྲིམ་ཝིཐ་ཀྲིམ་ཀ་ལར་འདྲ་ལབ་པ་ར། དེ་ཞིག་ཀ་ལར་དཔེ་སྙིང་རྗེ་མོ་ཡོད་ས་ར། དེ་ཀོ་ལི་ཊི་འདི་བྱས་འདི་གཅིག་པ་གཅིག་རྐྱང་པི་རིན་ཊི་ལ་མཱས་ཊར་ཌི་ཀ་ལར། ད་འདི་ཐོན་ཡིན་ཐོན་རྙིང་པ་རེད་ར། འདི་ལྟ་ལ་དེ་རང་སུ་མཐོང་གི་ད་ཀེམ་ར་ལ། མཐོང་ལ། ཐོན་རྙིང་པ་རེད་ར། ཡིན་ནའི་ཁ་ལོ་ད་ཡང་བསྐྱར་ཐོན་རྙིང་པ་འདི་ཚོ་ཡག་པོ་ད་ཡོད་ད་ཡ། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་ཡོ། ཀོ་ལི་ཊི་ཡག་པོ་འདུག་འདི་མང་པོ་འདི་འདྲ་མི་འདུག་ཤག་ཡ། ད་འདི་ག་ཚོད་ཡོད་ད་ང་རང་མི་ཡོད། རང་ཚོ་ཨོ་ཌར་བྱེད་ན་ར་འདི་ཚོ་བྱས། ཨ་ནི་འདི་གཅིག་པ་འདི་འོ་སུ་ཡོད་མ་ལ། འདི་ཀ་ལར་ད་ལེ་ཝེན་ཌར་ད་ལྟ་འདི་ལོ་ལ་མི་མང་པོ་གིས་པར་པལ་ག་བོ་དཔེ་བྱེད་སོང་ཡོ། ལེ་ཝེན་ཌར་ཀ་ལར་དེ་དཔེ་ག་བོ་བྱེད་སོང་། འདི་ཀ་ལར་སྙིང་རྗེ་མོ་འདུག་ར། འདི་ཚོ་ཡིན་ད་པི་རིན་ཊི་གསར་པ་དེ་རེད་མ་རེད། ད་པད་ཡུ་ནིག་མ་རེད། འདི་ཚོ་དཔེ་རྙིང་པ་རེད་རོ། པི་རིན་ཊི་འདི་མགོ་ནས་ཡང་བསྐྱར་ཐོན་རྒྱུ་དེ་རེད། ཀོ་ལི་ཊི་ཡེ་མཁྲེགས་པོ་དེ་མ་རེད་ཡོ། ཀོ་ལི་ཊི་ཡག་ག་དེ་རེད། འདི་གོས་ཆེན་རེད། སོ་ཨ་ནི་ཨོ་ཌར་བྱེད་ན་འདི་བྱེད་ར། And then གོས་ཆེན་དེ། འདི་མང་ཆེ་མི་ཁ་ཤས་མི་རྙིང་པ་ཡིན་ན། དེ་འདི་ཀ་ལར་རྫིག་པོ་དང་སུ་འདྲ། ཡ་འདི་བྱས། དེ་འདི་ངེད་ཀྱི་ཚོ་སྔོན་མ་རྙིང་པ་ཅིག་རེད། ཡིན་ན་ཀོ་ལི་ཊི་ཡག་པོ་བྱས་དེ་རེད། མཉམ་དུ་འདི་གི་འདི་ཡིན་གཅིག་པ་པེ་ཊརན་གཅིག་པ་ཡིན་པ་ཅིག་ལ་ཀ་ལར་དང་ཅོག་ལེ་ཊི་ག་འདྲ་ཞིག་མདོག་གོ་བ། ད་ཅོག་ལེ་ཊི་ཀ་ལར་འདི། ང་རང་ཡང་ང་གོ་རོ་ཞིག་ད་བྲའུན་ལ། ཅི་ཟ། གོས་ཆེན་འདི་རེད། གོས་ཆེན་རེད་འདི་ཚོ། Okay. Then གོས་ཆེན་དེང་སང་ ཀོ་ཤན་འདི་པར་པལ་སོ་རི་འདི་བྷ་ལུ་འདི། དེ་སྙིང་རྗེ་མོ་ད། ད་འདི་ཚོ་ཡིན་པེ་ཊརན་འདི་ན་ནིང་ཐོན་རྒྱུ་རེད་ར། ད་ཡིན་ན་འདི་འགྲོ་རེད། ད་འདི་ཨེ་ཝར་གྷི་རིན་འགྲོ་ཞིག་རེད། ད་འདི་འགྲོ་དེ་ངས་ཇོ་བོ་དེ་འདྲ་ཅི་ད་འདི་མཉམ་དུ་འདི་ཀ་ལར་འདི་འདུག་འདི་མཉམ་དུ་ཤམ་མདོག་ཀ་ལར་འདི་ངེད་ཀྱི་འདི་ཁ་ཤས་འདི་ཀ་ལར་འདི་འདི་ཡེ་གཅིག་འདུག་ཤམ་མདོག་ཀ་ལར་འདི་ཀ་ལར་འདི་ཡིན་ཌི་ཛའིན་གཅིག་པ་ར། ཤམ་མདོག་ཀ་ལར་དེ་སྙིང་རྗེ་མོ་ཡོད་རེད། ཀ་ལར་ད་ལ། ད་ཀ་ལར་སྙིང་རྗེ་མོ། འདི་ཚོ་འགྲོ་འགྲོ་དེ་ཀ་ལར་ཚང་མ་འགྲོ་འགྲོ། ད་པེ་ཊརན་དེ་ཁ་ཁ་ཁ་དོ། འགྲོ་དེ་ཀ་ལར་འདི་ཚོ་རེད། And then the lavender color, purple, purple ར། པར་པལ་ག་བོ་ཆུ་གི་འདུག་དེང་སང་། དེ་བཞིན་དེ་པར་པལ། འདི་ཚོ་ཚང་མ་ད་ལྟ་ངེད་ཀྱི་སྟོན་རྒྱུ་འདི་ཚོ་ཚང་མ་སི་ཊོག་ལ་ཡོད་རེད། ད་གོ་ན་ཨོ་ཌར་བྱེད་རོགས་བྱེད་ར། ཨོ་ཌར་བྱེད་ས་དེ་ངས་ག་བ་ཡིན་པ་ད་ལྟ་ངས་ལབ་ཡིན་པ་ར། སེལ་ཕི་རིན་ཊི་བྱས་སྙིང་རྗེ་མོ་མཐོང་བ་ཇོ། དེ་བྱས་ཨོ་ཁེ། དེ་འདི་ཚོ་ཚང་མ་ནོར་མལ་གོས་ཆེན་འདི་རེད་ར། དེ་ཨིན་དྲའི་དམིགས་བསལ་གྱི་འདི་མ་ནོར་མལ་གོས་ཆེན་འདི་རེད། ད་ངས་འདི་ལ་གཅིག་སྟོན་དགོས་ར། ང་ལ་ཡོད་ཡོད་ཨོ་ཌར་མང་པོ་སྤྲད་ཁ་སང་དེ་ནས་འདི་པི་རིན་ཊི་བྱེད་དོ། པིའོར་སིལཀ་འདི། ད་འདི་པིའོར་སིལཀ་འདི་ཚོ་མང་པོ་སི་ཊོག་ལ་མི་འདུག་ཤ་ཡོ། སོ་ལའིཀ་གྷི་རིན་འདི་འདུག་ར། ངེད་ཀྱི་སི་ཊོག་ལ་ཡིན་པ། ཕྱུ་པ་གཉིས་ཡོད་རེད། རང་ཚོ་གནང་རུ་འདི་པིའོར་སིལཀ་ལ་ཡང་ལོ་བར་ཁྱད་པར་ཡོད། And then green, green ཙིག་གྷི་རིན་འདི་འདུག་ད་གྷི་རིན་ཙིག་པོ་ད། སོ་ལའིཀ་གྷི་རིན་འདི་རེད་གང་ལ། ང་ཚོ་གྷི་རིན་འདི་གང་ལ། འུ་ཇུ་ག་འདྲའི་རུ་གོང་ལ་འུ་ཇུ་ཨིན་དྲའི་རུ་ད། ལྗང་གུ་ལའིཊ་ཊའིཔ་རུ་དེ་ཨིན་དྲའི་རུ་ད། ཨིན་དྲའི་རུ་བྱས། འདི་ཚང་མ་གྲུ་གཟིངས་གསར་པ་དེ་ད། གྲུ་གཟིངས་དེ་ད་མེ་ཏོག་ཡོད་རྒྱུ་དེ་བྱས། སྙིང་རྗེ་མོ་ད། གྲུ་གཟིངས་དེ་ད་ཌི་ཛའིན་དེ། གྲུ་གཟིངས་བྱས་དེ་ལྗང་གུ་ལ་སྙིང་ཀ་ལར་གཉིས་ཡོད་ད། དེ་ཁ་ཤས་ཌ་བལ་ཊོན་ཡོད་རེད། དེ་ད་གྲུ་གཟིངས་དེ་ཤའི་ནིང་ད། དེ་མེཊ་ཀ་ལར་ག་འདྲ་གོ་ན་two in one རེད། ག་འདྲ་གོ་ན་དེ་རེད་ད། ད་དེ་གསར་པ་རེད་ར། གྲུ་གཟིངས་འུ་ཇུ། གྲུ་གཟིངས་འུ་ཇུ་དེ་སྙིང་རྗེ་དྲག་ད་ཡ། ཀ་ལར་དེ་ཚོ་ཡོད་སྙིང་རྗེ་མོ་རང་ཚོ་ལ་ངས་ད་ས་ད་དེ་ཚོ་ངས་སེམ་པལ་སྟོན་ནས་ལེན་བ་ད། དེ་ཀ་ལར་ག་ཚོད་གོ་གོ་ཡོད་ད། ཌི་ཛའིན་ད། ཌི་ཛའིན་དེ་ཌ་བལ་ཀ་ལར་དེ་མེ་ཏོག་ཡོད་རྒྱུ་རོ་ཞིག་ད། གཅིག་གཅིག་དེ་ཨིན་དྲའི་རི་མོ་ཨིན་དྲའི་རོ་ཞིག་ད་གཉིས། And then pattern གཅིག་མེ་ཏོག་དེ། མེ་ཏོག་པར་པལ། མེ་ཏོག་དེ་ཕ་ལ་ཝར། སྙིང་རྗེ་དྲག་གྲུ་གཟིངས་འུ་ཇུ་ར། དེ་ཀ་ལར་དེ་ད་ཀ་ལར་དེ་ད་ཀ་ལར་ཚང་མ་གཅིག་ལ་གཅིག་ལ་ཞིམ་མདོག་ཁ་ད་པར་པལ། དེ་འདི་ཚོ། འདི་ཚང་མ་གྲུ་གཟིངས་པིའོར་སིལཀ། Maroon and then chocolate. དེ་ཀ་ལར་འདི་ཚོ་ར། And འདི། དེ་ལ་ཤམ་དུ་འདི་ཀ་ལར་སྙིང་རྗེ་དྲག་ད། འདི་འདྲའི་རོ་ལ་འདི་འདྲའི་ཨིན་དྲའི་ཕྱི་ནས་པར་པལ་ཡིན་ན་ང་ཡང་ང་མེ་ཆིང་ཨིན་དྲའི་རོ་གོ་ཡ། ཨིན་དྲའི་རོ་གོ་ན་སྙིང་རྗེ་མོ་ད། གཅིག་པ་གཅིག་པ་ཊོན་ལ། ཅི་ཟ་ཅི། བྷ་རའུན་ལ་ཨ་ནི་མཱས་ཊརཌ་ཀ་ལར་དེ་དང་བྷ་ལུ། Blue and then the lavender. དེ་ཚོ་ཚང་མ་ད་དེ་པེ་ཊརན་གསུམ་བཞི་ཅིག་གསར་པ་སླེབས་འོ་དེ་ཚོ་དེ། སེར་པོ་ཧར་པོ་རུ་མཐོང་བ་ཡིན་ནའི་རེ་ཇ་ཕྱུ་པ་དང་རེ་ཇ་ཕྱུ་པ་གཉིས་གཅིག་དང་ངེད་ཀྱི་ང་ཡི་འདི་ལ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཀྱི་ན་རང་ཚོ་ཕྱུ་པ་དེ་ཚེ་ཕྱུ་པ་པི་ལེན་གོན་གོ་ར། རེ་ཇ་པི་ལེན་ཨིན་དེ་གོན་ར། ཨ་དེ་དེ་གི་ཕྱིར་ཤའི་ནིང་ཡག་པོ་མཐོང་བ་ཇོ། སྙིང་རྗེ་མོ་མཐོང་བ་ཇོ། དེ་གི་པོབ་ཨབ་བྱེད་ར། ཨ་ནི་དེ་རྨོ་མོ་ཕྱུ་པ་བཟོས་དོ། རྨོ་མོ་ཕྱུ་པ་བཟོས་ན་ཨ་ནི་དེ་སྐེ་རགས་ག་རེ་སྐེ་རགས་དེ་ཡི་དེ་འདྲའི་ཀ་ལར་རང་དེ་ཕྱུ་པ་ཀ་ལར་གཅིག་པ་གཅིག་རྐྱང་ལ་སྐེ་རགས་ཀ་ལར་གོན་ར། སྙིང་རྗེ་མ་གཞི་ང་ལ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རང་ཚོ་འདི་ལ་དཔེ་གོ་བྱུང་ཟེར་ར། འུ་ཅུ་འདི་མ་རེད་ཡོ། འུ་ཅུ་ཙེ་ཡིན་ཁོ་རང་ཡིན་འགྲོ་འགྲོ་རེད། འུ་ཅུ་འདིར། Two in one འདི་ཚོ། Two in one འདི་གཅིག་དོ་ཀ་ལར་གཅིག་ཡ་སྙིང་རྗེ་མོ་འདི། And then འདི་སིན་ཅི་གཅིག་འདི་ངེད་ཀྱི་ཨིན་དྲ་ཞིག་ནི་ང་ཨིན་དྲ་རུ་བཟོས་ཡོད་བ་མང་པོ། ངེད་ཀྱི་ཀ་སི་ཊ་མར་མང་པོ་ལ་བཟོས་ཡོད་རེད་དེ། འདི་ལྟར་དཔེ་མང་པོ་འགྲོ་སོང་ར། ཐུགས་རྗེ་ཆེ་ཚང་མ་ལ་རྒྱབ་སྐྱོར་བྱེད་པ་དེར་དངོས་གནས་ཁོ་རང་བྱས། འདི་ཀ་ལར་ཀ་ལར་ག་ཚོད་ཧོ་ད་ཀ་ལར་དེ་བྷ་ལུ། དེ་ག་རེ་གཡུ་མདོག་ཀ་ལར། གྷི་རིན། དེ་དེ་ཡང་དེ་ཧར་པོ་དེ། ཡང་བྷ་ལུ་སྙིང་རྗེ་མོ་དེ། རོ་ཡལ་བྷ་ལུ་ར། དེ་ཚང་མ་གྲུ་གཟིངས་རེད་ད། དེ་ཚང་མ་དེ་ལ་ཀ་ལར་ག་ཚོད་དགོས་ཁྱོད་རང་རང་ཚོ་མེ་སེ་ཇི་བཏང་ད་ར། གལ་སྲིད་ཨིན་སི་ཊ་གྷ་རམ་ལ་ང་ལ་ཁྱོད་ཨོ་ཌར་བྱེད་དུ་ལ་ད་ངས་དེ་ཚོ་ངས་ཁྱོད་རང་ལ་ལིསི་ཁོ་རང་བསྐུར་ཡོང་། ཀ་ལར་ག་ཚོད་དམ་དམ་དུ་ད་དཔེ་སྙིང་རྗེ་མོ་ད། འུ་ཅུ་དེ་མེན་འདི་རེད་ཤག་ཕྱུ་པ་རུ་གོན་འདུག་ང་རང་གི་བསམ་ཚུལ་ད། ཕྱུ་པ་རུ་གོན་འདུག་དེ་ཞིག་སྤོབས་པ་བྱས་འདུག་འུ་ཅུ་དེ་ཚོ་སྙིང་རྗེ་མོ་གོན་ན་ད་ཨ་ནི་རང་ཤུགས་ནས་འུ་ཅུ་དང་པང་གདན་གཉིས་མེ་ཆི་ཡག་པོ་བྱས་ན་ཕྱུ་པ་དེ་ཚོ་འགྲིག་འགྲོ་སྙིང་རྗེ་མོ་མཐོང་འདུག་ད། སོ་ང་ཡང་འོ་དེ་དེ་འདྲ་ཡིན་ར། ཨོ་ཁེ། དེན་ད་ད་ལྟ་འདི་ཡོད། འདི་ཚང་མ་ཡོད་རེད་ད། སི་ཊོག་ལ་ཡོད་རེད་ད་རང་ཚོ། འུ་ཅུ་གསར་པ་this time double print འགྲོ་ལེ་ཤ་ཡོ། ཨ་ནི་འདི་ཚང་མ་རེད་ར། ཀ་ལར་ད། འདི་འུ་ཅུ་ས་ཊན་འུ་ཅུ་གསར་པ་དེ་རེད། ཀ་ལར་འདི་ཚོ་ད། ཀ་ལར་འདི་ཚོ་ཡོད་རེད། ཀོ་ལི་ཊི་འདི་ཚོ་ཡག་པོ་ཡོད། ཨ་ནི་འདི་ཅིག་ལྟ་དགོས་བསམ། བ་ན་ར་སི་དེང་སང་བ་ན་ར་སི་དར་གི་འདུག་བ་ན་ར་སི་ལ་ཡག་སྡུག་དཔེ་མང་པོ་ཡོད་རེད། ཡག་སྡུག་ལ་ཐུག་ཀོ་ལི་ཊི་དཔེ་མང་པོ། མཐུག་པོ་ཀྲབ་ཀྲབ། སྤུ་ཡོད་རྒྱུ་མེད་རྒྱུ་འདི་འདྲ་མང་པོ་ཡོད་རེད་ཡོ། སོ་ལའིཀ་འདི་ཚོ་འགྲོ་ནི་ཀྲབ་ཀྲབ་དང་སོ་རེ་གཟུགས་པོ་ལ་ཡང་པོ་ནང་ལོགས་སྟོང་པ་ཧ་ཅང་མེད་རྒྱུ། ར། ཁ་ཤས་དཔེ་འདི་ཚོ་ཡག་པོ་རེད། བྲའུན་ཀ་ལར་དང་ཅོག་ལེཊ་ཀ་ལར་འགྲོ་དེ། འདི་འདྲ་བི་ཟི་གོན་དུས་པླེན་འོན་ཅུག་ས་ཊིན་འགྲོ་ཊའིཔ་འདི་འདྲ་གོན་ན་སྙིང་རྗེ་མོ་དང་དེ་བྱས། ཨ་ནི་བ་ན་ར་སི་དེ། བ་ན་ར་སི་མང་པོ་ཐོན་ད་ལོ། འདི་ཀ་ལར་དེ་ངས་ཁ་སང་ཁ་སི་ཊ་མར་ཅིག་ལ་དེ་ཕྱུ་པ་དེ་བཟོས་རེད་ད། དོ་སྣང་ཆགས་ཡིན་ན། ཨ་ནི་དེ་པིང་ཀ་ལར་ཡིན་འདུག་ད་འོན་ཅུག་ཨིན་ཌེ་འགྲོ་ས་ཊིན་འོན་ཅུག་ཨིན་ཌེ་པླེན་དེ་ད་ཀ་ལར་མེ་ཆིང་ཁོ་རང་ཡིན། ད་ག་འདྲ་ཡིན་རྒྱུ་མི་འདུག་ཁོ་རང་། ཁ་ལ་འདི་བི་ཟི་ཧོ་མཐོང་བ་འདི་པླེན་གྱི་པོབ་བྱས་ར་ཀ་ལར་ཕྱུ་པ་དེ་ཚོ་ཡིན་ད་ཧོ་མཐོང་བ་ཅིག་སི་མར་མཐོང་བ་ཅིག་འདི་བ་ན་ར་སི་གཞན་པ། ཡང་བ་ན་ར་སི་ལ་དེ་ཀོ་ལི་ཊི་མང་པོ་ཡོད། ད་འདི་ཚོ་ཏིས་ཅིག་དེ་དེ་དང་འདི་ཚོ་དང་དེ་རང་ལོ། དེ་དེ་རང་ཚོ་ཕྱིན་ནས་བ་ན་ར་སི་གི་པ་རའི་སི་འདྲ་མི་འདྲ་ཡོད་རེད་ཡ། ཀོ་ལི་ཊི་པ་ཡོད་རེད། ད་རང་ཚོ་ཡང་ཁ་ཤས་ཀྱི་འདི་ལ་སི་ཏོ་ཁོ་ར་དེ་བཞིན་depends on quality། ད་དེ་གྷི་རེ་དེ་དེ་སྙིང་རྗེ་མོ་མིན་ད། དེ་ལ་ཀ་ལར་གཉིས་ཡོད་བསམ་སི་ད་ཡང་གྷི་རེ་ལའིཊ་དང་ཌཱརཀ་ལ་ནི་དེ་ལའིཊ་རེད་དོ། And this is dark. དེ་སྙིང་རྗེ་མོ་ད། ད་ལྟ་ངེད་ཀྱི་འདི་བ་ན་ར་སི་ཉོ་ས་དེ་ངས་ད་ལྟ་ཚོང་བ་ཅིག་ལ་དོན་ངས་བི་ཌིའོ་ཅིག་བཟོས་རང་ཚོ་ལྟ་ལ། བ་ན་ར་སི་གསར་པ་དེ་ཚོ་དེ་དེ་རེད་ཤག་འདི་ཚང་མ་བ་ན་ར་སི་རེད། ད་ཀ་ལར་སྙིང་རྗེ་མོ་འདི་རེད། ད། ཀའོ་གི་དཔེ་མང་པོ་འདུག་ཀའོ་ལ་གོ་ན། ད་འདི་ཚང་མ་རེད་ཤག Your grey is good. Orange colour भी है। है ना? This is nice. Colour खुल्छ कि? This is nice. अनि व्हाइटमा चाहिँ I think डाइबल हो यो। प्योर। प्योरमा। प्योर हो? क्वालिटी राम्रो हो? क्वालिटी राम्रो खालको है। कलर अरू गर्न पनि मिल्यो यसमा। तर एकछिन है, let's see. पातलो हुन्छ होला है? हुँदैन, बनाएपछि ठिकै। སྙིང་རྗེ་མོ་འདུག་ད་ཀའོ་ལ་ག། ཀྲབ་ཀྲབ་འདུག यो डिजाइन रानी। अब हामी यही वाला। ཨོ་ཁེ། ད་ང་འདི་བ་ན་ར་སི་དེ་ག་ཚོད་གོ་གོ་འདུག་ར། བ་ན་ར་སི་གི་ཀོ་ལི་ཊི་དེ་ལ་ཚང་མ་འདུག་རང་ཚོ། རང་ཚོ་འདི་ནས་བི་ཌིའོ་ཆེ་ལ་ལྟ་ཡི་རོ། ནང་ནང་འགྲོ་ན་ང་ལ་འདི་བྱིན་ན་འདི་ར་ཁ་ལོ། དེ་སི་ཀྲིན་ཤོཊ་ཞུ་ར། ཨན་ཀུ་ར་འདི་ད་ལྟ་ང་འདི་ཉོ་ཆ་རྒྱག་ཨོ་ཌར་ཡོད། ཀའོ་ཨོ་ཌར་ཡོད། ཀའོ་ཆེ་ཨོ་ཌར་ཡོད་ར། ཨན་འདི་གྷི་རེ་ཀ་ལར་དེ་ཨོ་ཌར་ཡོད་ཡ། འདི་ཨོ་ཌར་འདི་ཉོ། གྷི་རེ་ལ་མ་ནི་གྷི་རེ་ལ་འོང་གི་འདུག་ཡ། This is grey darker. Right? And then this one is, this is also dark grey रहेछ है यो। त ब्लू टोन र डार्क। ब्लू टोनमा हो त्यो। या। त्यही। पिङ्कमा। ནེགསི་དེ། ལྗང་གུ། དེ་སྙིང་རྗེ་མོ་བ་ན་ར་སི། ར། And then the white. དེ་ངས་བི་ཌིའོ་དེ་ནང་ཝའིཊ་མཐོང་ས་ངས་ཉོས་ཡིན་པ་ནང་འགྲོ་ས་ར། དེ་ཨོ་ཌར་ཡོད། འོ་དེ་རེད། And then དེ་ཡིན་འདུག་ལ་དེ་ག་རེ་བ་ན་ར་སི་བྱས། དེ་ལ་གཡུ། དེ་འདི་འདྲ་འགྲོ་ལ་འོན་ཅུ་འགྲོ་འོན་ཅུ་ག་རེ་གོ་ལ་ག་དེ་ཚོ་ཨིན་འདྲ་འགྲོ་གོ་ན་དེ་སྐ། གཡུ་མདོག་དེ་ང་ལ་གཡུ་མདོག་ཀ་ལར་དེ་ཡོད་བསམ་སྟེ་ལ། ཨོ་ཁེ། དེ་འདྲ་གོ་ནས་དེ་དེ་ཡི་སྙིང་རྗེ་མོ་འདུག་ར། པླེན་འགྲོ་གོ་ར། གཡུ་མདོག་ཀ་ལར་དེ། དེ་ཡི་སྙིང་རྗེ་མོ་དང་ཁི་སི་འུ་འདྲ་ཞིག་གོ་ན། ལ། ཀ་ལར་དེ་ཨིན་འདྲ་རོ། ས་ཏྲ་ཧར་འུན་ཅུ་སྙིང་རྗེ་མོ་ཚང་ཨ་ཅོ། And then བ་ན་ར་སི་དངོས་གནས་མང་པོ་འདི་ཚང་མ་ང་ལ་ཡོད་རེད། ད་རང་ཚོ་གོ་ན་ཨོ་ཌར་ཨིན་སི་ཊ་གྷ་རམ་ལ་བྱེད་རོགས་བྱེད་ལ། ངས་ཨོ་ཌར་བྱེད་སྟངས་འདི་ག་འདྲ་ཟིན་པ་རྙིང་པ་ཡིན་ན་ཧ་གོ་ར། ད་འདི་པར་པལ། དེ་གསར་པ་རེད། དེ་ད་དེ་ལེ་ཝེན་ཌར་ཀ་ལར་དེ་བྱས། And this one. དེ་ལཱསི་པིས་ལྷག་ས་ཞུ་བ་དེ། འདི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་བིའུ་དཔེ་མང་པོ་རག་སོང་། ཨ་ནི་ཨོ་ཌར་བྱེད་མཁན་མོ་ལ་མོ་ཡི་མཚོ་མོ་ཡི་ཨོ་ཌར་བྱེད་རྒྱུ་རེད། Thank you. ཨ་ནི་དེ་ནས་དེ་བིའུ་འདི་ཕྱུ་པ་པེ་ཊརན་གཅིག་པ་གཅིག་ཀ་ལར་གཅིག་པ་གཅིག་ཀྱང་ཏིས་ཤིག་ཁ་ཁ་པེ་ཊརན་ཏིས་ཁ་ཁ་ཡིན་ནའི་གཅིག་ངས་ཁྱད་པར་མེད། ཁོ་རང་ངེད་ད་ནང་ལོགས་འདི་རེད། ཡག་ག་འདི་རེད། ད་འདི་ཕྱུ་པ་གཅིག་མ་མེད་ད་རང་ཚོ་ནང་འགྲོ་ན་ཨོ་ཌར་བྱེད་རོགས་བྱེད། And then ཁ་ཤས་ཡང་ཏིས་ཧར་པོ་ག་ཡི་ད་དེ་ཨིན་འདྲ་འགྲོ། ན་ནི་ ལའིཊ་སེ་ཊིན་དེ་ནས་ཀ་ལར་གཅིག་སྤྲོ་དེ་ནས་ཡོད་ཀ་ལར་ཁོ་ན་ར། ཨོ་ཁེ། ངས་ད་ལྟ་ཚོང་ཁང་འགྲོ་དུས་ངའི་བི་ཌིའོ་དེ་ཚོ་བླུགས་དང་དེ་ཚོ་ད་ངེད་ཀྱི་རོབ་ཙམ་ཞིག་སྟོན་བཞག་ཡོད་ངས་ཚང་མ། འོན་ཇུ་གསར་པ། ད། ངའི་ཀ་ལར་ད། སྙིང་རྗེ་པོ་མི་འདུག་ཌ་བལ་ཀ་ལར་མཐོང་དགོས་ཐག་རིང་པོ་ནས། ཆེ་ས། नम्बर के हुँदैन तपाईँलाई? हुन्छ। कटिङ भइहाल्छ होइन? हुँदैन। कटिङ जाँदैन? Cream, cream colour འདི་རེད་ཤག་ཤམ་ཏོ་ཀ་ལར། དེ་ཌ་བལ་ཀ་ལར་ཕྱུ་པ་དེ་རེད། དེ་ཚང་མ་ད། ནང་ང་ཀ་ལར་ཁ་ཤོ་ད་འདི་ཚོང་རེད་ད། འདི་ཁ་སང་ངེད་ཀྱི་ཀ་སི་ཊ་མར་གཅིག་ལ་བཟོས་བཟོས་དེ་སྙིང་རྗེ་མོ་ད། འདི་ཚོ་ལ་ད་འདི་ཧོན་ཆུང་མ་ཞིག་མི་འདུག་ར། གཞན་པ་ཚང་མ་དེ་ཀ་ལར་ཌ་བལ། ཡ་འདི་ད། ད་འདི་ཡི་སྙིང་རྗེ་མོ་སི་གྲིན་འདི། མའོ་བྷ་ལུ། ད་འདི་ཡོད་འདི་ད་འདི་རྙིང་པ་རེད་ར། ཡང་རི་སི་ཊོག་བྱ་རྒྱུར་འདི། ཌི་ཛའིན་འདི་ད་དེང་སང་དར་གོ་ད་སྙིང་རྗེ་མོ་ཡོད་འདི། རི་མོ་མང་པོ། ཅིག་རི་མོ་མང་པོ་མེད་རྒྱུ་རོ་བྱ་ཉུང་ཉུང་ཡིན་བྱ་སྙིང་རྗེ་མོ་ར་ཡ། ད་གོས་ཆེན་ལ་ད་ལྟ་གསར་པ་གཞན་པ་ཅིག་འདི་ལས་བཞག་ཡོད་དངོས་གནས། འདི་ཀ་ལར་ད། Purple, pink and mustard ལབ་ར། མ་སི་ཊར་ཀ་ལར་རེད། ལའིཊ་མ་སི་ཊར་རེད་ར། ཡིན་ནའི་ང་འདི་ཚོ་གསུམ་རང་འདི་ཚོ་གསུམ་འགྲིག་འདུག་འདུག་ར། ཡིན་ནའི་འདི་ཚོ་གསུམ་ནི་ཡང་ནང་འགྲོ་ཤོས་དེ་པར་པལ་ཆགས་སོང་། ད་པར་པལ་དེ་ཡིན་ཆེ་ཆེ། ལེ་ཊེ་སི་ཊི་ཌི་ཛའིན་དེ་རེད། རང་ཚོ་ཡང་འདི་ཚོ་ཚང་མ་སི་ཊོག་ལ་ཡོད་ལ། རང་ཚོ་ཨོ་ཌར་བྱས་ནས་ཀ་ལར་རྫིག་པོ་མིན་ད། ལེ་ཝེན་ཌར་ཀ་ལར་རྫིག་པོ་ད། འདི་བྱས། ཀ་ལར་རྫིག་པོ་རེད། དང་པོ་ལ་ལེན་པོ་རེད་ཞེས་ང་ཚོ། Okay, and then འདི་ཚོ་བྱས། Okay, then པྲིན་དེང་སང་པྲིན་ཉིན་ཉིན་ཅི་ཅི་ཅི་ག་བོ་བྱེད་ཀྱི་འདུག་དེ་བཞིན་རེ་ཇི་དེ་ཚོ་རེ་ཇི་དང་ཀྲབ་ཀྲབ་ཡོད་རེད། ད་དེ་འདྲའི་མཐུག་པོ་དེ་འདྲ་ཡོད་མ་རེད་ལ། དེ་མ་རེད། མའོ་ཁ་ཤས་ཡང་པྲིན་གཅིག་རང་ལ་ག་བོ་བྱེད་འདུག་མའོ་ག་བོ་བྱེད་འདུག་ར། མའོ་དེ་བྱས། དེ་པྲིན་གཅིག་པ་གཅིག་རྐྱང་ད་ཀ་ལར་མའོ། མིན་ཊ་མིན་ཊ་བྱས། ད་དེ་ཌ་བལ་ཀ་ལར་དེ་ད། བེག་གྲའུན་ཌི་དེ་དེ་བྱས་དེ་སྙིང་རྗེ་དྲགས་ཡོད་རེད། དེ་ངས་ད་ལྟ་ངའི་ཨིན་སི་ཊ་གྷ་རམ་གྱི་པེཇ་ནང་ལ་ཀ་ལར་དེ་འདྲས་ཀ་ལར་དེ་འདྲས་ཀྱི་ཕྱུ་པ་སྔོན་པོ་དང་ཡིན་མང་པོ་བླུགས་ཡོད་ར། དེ་རང་སུ་གནང་རོགས། དེ་འདྲས་ཀ་ལར་ག་ཚོད་གོ་གོ་ཡོད་རང་སུ་ནས་གནང་རོགས། དེ་ནས་དེ་ཚོ་ཌི་ཛའིན་འདི་འདྲས་ཡོད་རེད་ལབ་ཡིན་ད། གསར་པ་དེ་འདྲས་རེད་འདུག་དེ་ནག་པོ་ཁ་ཤས་སིམ་པལ་ག་ཡི་འདུག་ལ་ཟེར། དེ་འདྲ་ལ་ངས་ནག་པོ་བྱས། འདི་ངས་ད་གིན་སྟོན་ཚར་ས། འདི་ལ་ད་ལིམ་ཏོ་ཀ་ལར། ཡུ་ནིག་བྱས་སྙིང་རྗེ་མོ་འདུག་ལ། ང་ཚོ་ཡང་ཏིས་ཤིག་ག་འདྲས་མཚམས་མཚམས་རྫིག་པོ་མཚམས་མཚམས་ནག་འགྲོ་ཏིས་ཡུ་ནིག་འགྲོ་གི་མི་འགྲོ་ཡག་པོ་དེ་རེད། དེ་ཚང་མ་དེ་བྱས། And then coffee color དེ་ལ་ཆུ་བ་དེ་ཀོ་ཕི་ཀ་ལར་འདི་ཡི་ཌི་ཛའིན་དེ་ག་ཁ་ཁ་རེད། འདི་ཀོ་ཕི་དེ་རྫིག་པོ་རེད་ར། ཀོ་ཕི་དེ། ཡང་ང་ཚོ་པང་གདན་གོན་ཡ་ལ་པང་གདན་མེ་ཆིང་ཆ་ཡ་ལེན་ལ་འོས་རེད། ཡང་སིང་གལ་ཨ་ཁི་སི་པང་གདན་གོན་མི་འགྲོ་ཡིན་ན་དེ་འདྲའི་ལ་པན་དེ་སྙིང་རྗེ་མོ་ཡོད་རེད། དེ་ཚོ་རེད་ར། ཡ། མིག་གི་ཕྱུ་པ། ཕྱུ་པ་གི་ཨིན་ཌི་འདྲ་བོ་ཞིག་རེད་ད། ཨའི་ཌི་ཡ་འདྲ་བོ་ཞིག་ཚ་བ་རོ། ད་དེ་ཚོ་ཚང་མ་ལ་ཀ་ལར་ག་རེ་ག་རེ་ཡོད་རང་ཚོ་ང་ལ་ཨོ་ཌར་སྤྲད་དུས་ངའི་ཨིན་སི་ཊ་གྷ་རམ་ལ་ང་ལ་མེ་སེ་ཇི། ད་ངའི་ཨོ་ཌར་བྱེད་སྟངས་དེ་ག་འདྲ་ལབ་འོང་། གལ་སྲིད་ཀ་སི་ཊ་མར་རྙིང་པ་ཡིན་ན་ར་རང་ཚོ་ཨོ་ཌར་བྱེད་མྱོང་ཡིན་ན་ཁོ་ཚོ་ཧ་གོ་གི་རེད་པ་ང་ལ། གལ་སྲིད་གསར་པ་ཡིན་ན་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་དཔལ་འཛོམས་ཕྱུ་པ་ཊི་བེ་ཊན་ཀ་སི་ཊ་མའི་ཛི་ལབ་ནས་ཡོད་རེད་ར། དེ་ལ་འགྲོ་ནས་ཕོ་ལོ་བྱེད། And then ང་ལ་མེ་སེ་ཇི་བཏང་ཨ། མེ་སེ་ཇི་བཏང་ཧའི་བཀྲ་ཤིས་བདེ་ལེགས་ག་རེ་བྲིས་ན་འགྲིག་རེད། ངས་དེ་ལ་ངས་རི་པ་ལའི་བྲིས་ཡོང་དགོས་རེད། ཨ་ནི་རི་པ་ལའི་ཏག་ཏག་ལ་ནི། ད་ངས་ཨོ་ཌར་བྱེད་སྟངས་ནི་ངས་འདི་ལབ་སོང་། རང་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་པེ་ཇི་ལ་དཔལ་འཛོམས་ཕྱུ་པ་ལབ་ནས་ཕོ་ལོ་བྱེད་དང་ར། ང་ལ་ཕོ་ལོ་བྱེད། མེ་སེ་ཇི་བཏང་། ཨ་ནི་མེ་སེ་ཇི་ལ་ཧའི་བྲིས་ན་འགྲིག་གི་རེད། བཀྲ་ཤིས་བདེ་ལེགས་བྲིས་ན་འགྲིག་གི་འདུག་ཨ་ནི་ཡ་མེ་སེ་ཇི་བཏང་གི་རོགས། ཨ་ནི་ངས་འདི་ལ་རི་པ་ལའི་སྤྲད་ཀྱི་རོགས། ཡིན་ནའི་རི་པ་ལའི་ད་ལྟ་ད་ལྟ་སྤྲད་ཐུབ་མི་འདུག་རོགས། I'm so sorry ཡ། ཁ་ཤས་རེ་གི་ཉི་མ་གཅིག་གཉིས་གཅིག་ང་ཊ་རའི་བྱེད་ཀྱི། ང་ལམ་སང་ལམ་སང་སྤྲད་ལ། ཡིན་ནའི་ཡོང་ཊའི་མིང་གི་ང་ཚོ་ད་རང་ཚོ་ཕྱི་རྒྱལ་དེ་ངས་དང་དེ་ཚོ་ཞིག་ཏུ་ཊའི་མིང་ཨབ་ཌའུན་ཆགས་ཡོད་ར། ཨ་ནི་ང་མཚམས་མཚམས་ང་རང་བི་ཛི་ཆགས་ཡོད་འདུག་ར། ཨ་ནི་ཏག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 ་ཞིག་སླེབས་ཀྱི་མི་འདུག་ར། ཡིན་ནའི་ངས་within་2་days ད་ངེད་ཀྱི་རི་པ་ལའི་སྤྲད་རང་སྤྲད་ཀྱི་ཡོད་ར། མང་ཆེ་སྤྲད་ཀྱི་ཡོད། ཡིན་ནའི་དེ་འདྲས་མ་སྤྲད་དེ་འདྲས་མེད་ཡོད། ལགས་སོ། འདི་བྱས། ཨ་ནི་རང་ཚོ་མེ་སེ་ཇི་བཏང་དུས་ང་ལ་ཇས་ཧའི་བཀྲ་ཤིས་བདེ་ལེགས་ག་རེ་བྲིས་ན་འགྲིག་རེད། ཨ་ནི་ཁྱོད་རང་ཚོ་རང་པར་གནང་འགྲོ་རྒྱུ། ད་ངེད་ཀྱི་ད་ལྟ་ངའི་བི་ལོག་ལྟ་ནས་རང་ཚོ་སི་ཀི་རིན་ཤོཊ་ཞུ་འདི་གནང་འགྲོ་སོང་། འདི་I want to order this ལབ་འདི་ཚང་མ་བྱས། ཨ་ནི་ཚད་རྒྱག་སྟངས་དེ་ངེད་ཀྱི་ཕྱུ་པ་གི་ཚད་རྒྱག་སྟངས་དེ་ངའི་སྔོན་མ་པི་རི་བི་ཡས་བི་ཌིའོ་ལ་ཡོད་རེད་ཡོད། ཕྱུ་པ་འོ་དེ་ནང་ཚད་རྒྱག་སྟངས་ནམ་རྒྱུན་ལྷ་ས་ཕྱུ་པ་དེ་ཚད་རྒྱག་སྟངས་དེ་ངས་བསླབ་བཞག་ཡོད། ད་ད་ལྟ་དེ་ལ་ངེད་ཀྱི་ད་ འོ་དེ་ཕྱུ་པ་དེ་ཚེ་རྒྱ་ནག་མི་མང་པོ་སྐད་ཆ་དྲིས་འདུག་དེ་ངས་ཁྱོད་རང་ཚོ་ལ་དེ་བི་ཌིའོ་སྔོན་མ་དེ་ལྟ་ནི། ཨ་ནི་ད་ལྟ་ངའི་བི་ཝར་ཁ་ཤས་ཕོ་ལོ་ཝར་ཁ་ཤས་མང་ཆེ་རྒྱ་གར་དང་བུ་ཊན་དང་ཨ་ནི་འདྲ་ནས་ཡོད་རེད་ར། བལ་ཡུལ་ཁོ་རང་ནས་ཡོད་རེད། ད་ང་འདི་ཚོ་ལ་སར་བིས་བྱེད་ཀྱི་མེད་ཡོ། ཁ་ཤས་ན་བལ་ཡུལ་འགྲོ་མི་ཡིན་ན་ང་ཚོ་དེ་ལ་བལ་ཡུལ་ལ་ཚང་མ་རག་གོ། འདི་ཚང་མ་ཅ་ལག་བལ་ཡུལ་ལ་རང་ཡོད་ར། ཨ་ནི་རང་ཚོ་ད་འདི་བཞིན་ང་སར་བིས་བྱེད་ཀྱི་མེད་ར་ནང་ལོགས་ལ། ཁ་ལ་ང་ད་མེན་པར་པོས་དེ་མི་ཨིན་ཅེ་ཕྱི་ལོགས་ལ་ཡོད་རྒྱུ་འདི་ཚོ་ཨིན་ཅེ་སོ་སོ་ལ་བལ་ཡུལ་ལ་དེ་མི་འཇོག་ཕྱིན་ང་སར་བིས་སྤྲད་ཀྱི་ཡོད་ར། རྒྱ་གར་འགྲོ་ཡོད་ན་ང་སར་བིས་སྤྲད་ངེས་བྲོས་འདུག་ང་སེམས་པ་ལ་དཔེ་སྤྲད་ངེས་བྲོས་འདུག་ར། ཀོ་རི་ཡར་སར་བིས་ཁོ་རང་མི་འདུག་ཧ་ཀྱོ། ངས་སྔོན་མ་ཐེངས་མ་གཅིག་བཏང་ཡིན། དེ་ལ་དུས་ཚོད་ཞུ་སྐོར་འདི་པར་ཅ་ལག་མང་པོ་མངགས་ནས་བརླག་འགྲོ་ཕྱིན་ན་ང་རིགས་ལེན་ཐུབ་ས་མ་རེད། དེ་བཞིན་ངས་མ་རྐང་ཚུར་མ་བྱས་དེ་འདྲ་མེད་ཡོ། འདི་ཁོ་རང་མི་འདུག་ཡོ། སར་བིས་མེད་ནི་བྱེད་ཐུབ་མ་སོང་། I'm sorry ར། ཨ་ནི་རྒྱ་གར་ནས་བཟོས་དམིགས་བསལ་གྱི་ད་གལ་སྲིད་ཨོ་ཌར་བྱས་དཔེ་འདི་ཡོད་ན་རྒྱ་གར་ལྡི་ལི་ལ་ལྡི་ལི་བར་དུ་ངེད་ཀྱིས་ད་བྱེད་ཐུབ་ན་ངས་བྱེད་དགོས་ར། དེ་ལ་ང་བྱེད་ཐུབ་མེད་ཀྱང་ལྡི་ལི་འགྲོ་ཡིན་ན་པ་ནི་ས་ཆ་འདྲ་མ་འདྲ་ལ་ཡོད་མ་རེད། ཨེམ་ཊི་བར་དུ་ངེད་ཀྱི་བཱས་ལ་དེ་ནས་བཱས་འགྲོ་ཡ་རེད། ངས་བཱས་ལ་ཅ་ལག་བཏང་བྱས་རེད་ཡོ། དེ་ངས་ཉི་མ་གཉིས་ནང་ཅ་ལག་འབྱོར་གི། གལ་སྲིད་རྒྱ་གར་ལ་ལྡི་ལི་ལ་དེ་ངས་ཡིན་ན་ད་སའུ་གཞིས་ཆགས་དེ་འདྲ་མེད་ན་གོང་ད་I'm so sorry སར་བིས་མི་འདུག་ར། དེ་ཡིན། བུ་ཊན་འགྲོ་ཡིན་ད་ཁག་པོ་རོ། བུ་ཊན་འགྲོ་ཡིན་ན་ཁ་ཤས་ག་རེ་སར་བིས་སྤྲད་ལ་ཅ་ལག་བཏང་ཡ་ད་ཡོད་སྲིད་ཀྱི་རེད། ཡིན་ན་པེ་མེན་ག་ནས་ཡོང་གི་ཁོ་རང་མི་འདུག་ཡོ། I'm so sorry དེ་རང་ཡིན་ར། ད་དེ་ད་ནེག་སི་ཊི་དེ་ངེད་ཀྱི་སར་བིས་ཅར་ཇི་སྐོར་སྐད་ཆ་དྲི་དགོས་བསམ་སྐད་ཆ་བཤད་དགོས་བསམ་ཟེར་ར། རང་ཚོ་མང་ཆེ་ང་སར་བིས་ཅར་ཇི་ག་ཚོད་ར་ག་ཚོད་ར་ག་ཚོད་ར་ནས་སྐད་ཆ་དྲི་དུས་ཁ་ཤས་ཀྱིས་ང་ལ་ད་ལོ་ང་དེ་ག་ལོ་གཉིས་ནང་ལ་ལས་ཀ་བྱེད་དུས་མི་མང་པོ་གིས་ང་ལ་སར་བིས་ཅར་ཇི་དེ་ངེད་ཀྱི་དངོས་གནས་ཀྱི་ངའི་སར་བིས་ཅར་ཇི་ད་ལྟ་བར་དུ་ངེད་ཀྱི་ཁ་ན་སར་བིས་ཅར་ཇི་ཨིན་འདྲ་འགྲོ་ཊིབས་ཞེ་བཟུང་འགྲོ་ཅེ་ང་ཚོ་ཕྱི་རྒྱལ་ལ་རང་ཚོ་ནང་འགྲོ་ན་ཊིབས་ག་ཚོད་སྤྲད་སྤྲད་འགྲོ་ཅེ་འོ་དེ་ཁ་ཅིག་ན་ང་ཚང་མ་གཅིག་པ་རེད་བསམ་གི་མི་འདུག་རེད་བ། ཚང་མ་མི་ཚང་མ་སོ་སོ་སོ་སྤྲད་སྟངས་ཁག་ཁག་ཡོད་ར། དེ་ངས་འོ་དེ་གཞི་བཟུང་བཞག་ད་ལྟ་བར་ད་ལྟ་ཡི་རེད་ཀོན་ཊི་ནིའུ་དེ་རང་ཡིན། སར་བིས་སོ་སོ་འདོད་པར་ག་ཚོད་སྤྲད་ནས་ང་འདོད་པ་ཡིན་ར། ཡིན་ན་ཡང་ཁ་ཤས་ཀྱིས་ག་རེ་གད་ཆ་བཞག་རོགས་གྱིས་ལས་སླ་འདུག་ཁ་ཤས་ཕིག་སི་བཞག་རོགས་གྱིས་ལས་སླ་འདུག་ལ་སར་བིས་ཅར་ཇི་དེ་ལས་སླ་འདུག་ད་ངས་མང་པོ་བསམ་བློ་བཏང་དུས་ཕིག་སི་བྱེད་དུས་ཁ་ཤས་ཀྱིས་ཡང་ཁྱེད་ཚོ་རོ་ཞེ་རེ་ཞེ་རོ་ཅི་ཤེས་མ་སོང་། དེ་བཞིན་ད་ལོ་ང་ཕིག་སི་བཞག་མེད། དང་པོ་ང་ཊ་རའི་བྱིན་ཕིག་སི་བཞག་འོ་ཅིག་བྱེད་དགོས་བསམ་སོང་ཡོང་གི་མི་འདུག་ཞོ་ཡོ། ད་དེ་ངས་ད་ལོ་ལོ་གང་སང་དེ་མེད་ཡོ། ཕིག་སི་དེ་ནི་མེད། རང་ཚོ་ག་ཚོད་སྤྲད་སྤྲད་ཡིན། ང་ལ་ཨོ་ཌར་སྤྲད་པ་དང་སཔོར་ཊི་བྱེད་པ་དང་ཚང་མ་ཐུགས་རྗེ་ཆེ་ར། ག་ཚོད་སྤྲད་ནས་ང་ཨེ་པི་རི་ཤི་ཨེཊ་ཡོད་ར། དེ་དེ་རང་ཡིན་ར། ཁ་ཤས་ད་སར་བིས་ཅར་ཇི་དང་ཡ་ཁ་ཆ་སྤྲད་མི་འདུག་ཡོ། ད་གང་ལྟར་མི་འདུག་ར། ངས་ག་ཚོད་སྤྲད་སྤྲད་ལ་ར་སྟོང་པ་རུ་སྤྲད་དུས་ཅོག་ཙེ་རུ་ཕིལ་བྱེད་ཀྱི་འདུག་ཡ། ཁ་ཤས་ལ་ན་ང་ཚོ་དུས་ཚོད་བཏོན་ནས་འགྲོ་གོ་ར། མི་དེ་བསམ་གྱི་ཡོད་ཀྱི་འདུག་མོ་རང་ལས་ཀ་རེད་ཡིན་བསམ་ན་ང་དུས་ཚོད་བཏོན་ནས་འགྲོ་གོ་ར། ད་དེ་ཡིན་ང་ཚོ་གི་ད་just appreciate the support, appreciate ཐུགས་རྗེ་ཆེ་ལབ་ཡ་དེ་བྱ་ཐུབ་ངེས་རོ་ཞིག་ལབ་འོ་ར། འོ་དེ་ཚོ་རེད་ར། ད་ཁ་ཤས་ད་སྤྲད་ཀྱི་གོ་ར་མི་འདུག་ཁ་ཤས་ད་མོ་ཊ་པེ་ཤ་ཡི་ཐོན་གྱི་མི་འདུག་ཡོ། ཁ་ལ་ན་ང་བའུ་ད་ནང་གཅིག་པུ་ཉོ་བ་མ་རེད། ང་ས་ཆ་འདྲ་མ་འདྲ་སྐོར་ར་རྒྱག་འགྲོ་ཡོད། So like ང་ཁྱེད་ཚོ་ལ་ཅ་ལག་ཡག་པོ་དང་ཅིག་སྙིང་རྗེ་མོ་དང་ཡུ་ནིག་དང་ཨེན་ཊར་ཊེན་ལ་ང་དཔེ་ང་རང་དངོས་གནས་དཀའ་ལས་རྒྱག་གི་ཡོད། ད་ང་འདྲ་མ་འདྲ་འགྲོ་ང་ཞོགས་ཀས་ལས་ཀ་འགྲོ་གོ་རེད། གོང་ད་ངས་ཆུ་ཚོད་ག་ཚོད་ལ་བྱེད་ཐུབ་ཐུབ་ང་བྱེད་གོ་བྱེད་གོ་རེད་ཡ། དེ་བྱེད་ནི་ད་དེ་སར་བིས་ཅར་ཇི་དེ་ད་དེ་ད་ངའི་ཨེགས་པི་རི་ཡན་སི་དེ་ཞིག་ཡོད་ཤེས་ཡིན། ད་ཁ་ཡ་མ་རེད། It's okay ར། Sometimes ཡོང་གི་རེད། ཁ་ཤས་ད་དངོས་གནས་ཡང་དཔེ་ཁྱེད་ཅག་དཔེ་སཔོར་ཊི་བྱེད་ནི་ཡང་ང་དཔེ་ནང་འགྲོ་སོང་སར་བིས་ག་སོང་ལ་ངས་བྱུང་སི་ར། ཡག་པོ་སྤྲད་ངེས་བྱུང་སི་དངོས་གནས་བར་ཐུགས་རྗེ་ཆེ། ད་མི་ཚང་མ་འདྲ་བོ་ཡོང་གི་མ་རེད། འོ་ཕྱིན་གྱི་སར་བིས་ཅར་ཇི་གཅིག་པ་བཞག་ཡི་མེད་ཡོ། ཁྱེད་ཚོ་རུ་བཞག་ཡི་འདུག་ཡོ། ཁ་ཤས་སྤྲད་ལ་མ་སྤྲད་ལ་ཁ་ཤས་ཨོ་ཌར་ལེན་མ་སྤྲད་ངེས་རུང་དང་པོ་འོང་སར་བིས་ཅར་ཇི་དེ་ག་སི་ལ་ཐུར་གོ་ན་ཞེད་སྣང་འགྲོ་བྱེད་ཀྱི་ཅིག་ཡོད་ར། མེན་ཊ་ལི་ཊི་ང་ཚོ་ས་ཡོ་ལོ་དེ་རེད་ཤག་ཡོ། ཨོ་ཁེ། ད་དེ་ངེད་ཀྱི་སར་བིས་ཅར་ཇི་དེ་རེད། སར་བིས་ཅར་ཇི་དེ་ད་ལྟ་ཕའི་ནལ་དེ་རང་ཡིན། ག་ཚོད་སྤྲད་སྤྲད་བྱས་ཊིབས་གཞི་བཟུང་ལ་བྱས་རང་ཚོ་ཨེ་པི་རི་ཤི་ཨེཊ་བྱེད་ནས་ང་ལ་ག་ཚོད་གནང་བ་དེ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ལན་ཡིན་ར། So then next དེ་ད་ང་ཚོ་ངའི་ལ་ས་རྨོ་མོ་ཕྱུ་པ་དེ། རྨོ་མོ་ཕྱུ་པ་དངོས་གནས་ཀྱི་རྨོ་མོ་ཕྱུ་པ་ལ་ནི་ད་ངེད་ཀྱི་མིང་སྟབས་བདེ་བོ་བཟོ་ཡ་བྱེད་དུ་ར། ཡང་ཁོ་རང་གི་མིང་དངོས་གནས་དེ་དབུ་ག་རེ་བོད་སོས་རེད་ར། ཡང་ང་ཚོ་རྒན་གོག་གི་ང་ཚོ་པཱ་ལགས་ཨ་མ་ལགས་དང་སྔོན་མ་དུས་ཚོད་རྙིང་པ་ཁོང་ལ་པཱ་ལགས་ཨ་མ་འོ་ཚོ་ཨ་མ་ལགས་འོ་ཚོ་གོན་སྟངས་བྱེད་ཡོ། སྔོན་མ་ཨམ་པ་ཨེ་འདྲི་ད་འོ་དེ་རེད་ར། དེ་ཕྱུ་པ་དེ་ག་བོ་དཔེ་བྱུང་། སྔོན་མ་ཡིན་ན་ཏིས་ཅིག་ཡ་སྒང་ལ་ཡོད་རེད། ད་དེ་ཨམ་པ་བྱེད་ཡོད་ར། དེ་སྒང་ལ་ཡོད་རེད། ད་དེང་སང་ངེད་ཀྱི་ཏིས་ཅིག་ཨིན་དེ་མ་རོ་བཟོ་ན་ཁོ་ཚོ་གོན་ལས་སླ་བོ་རོ་བྱས་བཟོ་ལྟ་ཡག་པོ་རོ་དེ་ཡིན་ད། སྔོན་མ་རོ་དེ་ན་ཏིས་ཅིག་གོ་མ་ཤེས་འོན་ཆུ་དེ་སྟབས་བདེ་བོ་མེད་སྐྱོ་རོ་བྱེད་དོ་ཅིག་ངས་དེ་ལས་རོ་བྱེད་ད་བཟོས་རོ། དེ་ལ་ངས་ཨོ་ཌར་བྱེད་མཁན་མང་པོ་རག་སོང་ར། ད་དེ་ལ་ངས་གོན་ཨོ་ཌར་བྱེད་མཁན་དཔེ་མང་རག་སོང་། ཡིན་ན་དེ་གོན་སྟངས་ག་འདྲས་ཡོད་ར་ལབ་ན་ངེད་ཀྱི་དེ་ངས་ད་ལྟ་བི་ཌིའོ་ཆུང་ཆུང་ཅིག་ཁ་སང་ངས་ཅིག་བཟོས་ཡོད། དེ་ངས་ད་ལྟ་ཨབ་ལོཌ་བྱེད་དགོས་ར། རང་ཚོ་ལྟ། འོན་ཆུ་ཨི་ལེ་ཤིན་གོན་ར། By the way དེ་གྲུ་གཟིངས་འོན་ཆུ་དེ་དང་two in one དེ་རེད། དེ་ཕྱི་ལོགས་གོན་རེ་རེ་དེ་ནང་ལོགས་ག་འདྲ་བྱུང་ནའི་འགྲིག་གོ་རེད་ཡོ། དེ་ངེད་ཀྱི་ད་ཁ་ལ་ན་ཡང་དེ་ཏིས་ཀ་ལར་ཏིས་ང་ཡང་དེ་ཏིས་སྙིང་རྗེ་མོ་མཐོང་སོང་ར། དེ་ནང་ལོགས་དེ་སྙིང་རྗེ་མོ་ཡོད་རེད་ཡོ། དེ་ངེད་ त्यसको त्यसमा छ। ཡ། འདི་བྱས། ད་རྨོ་མོ་ཕྱུ་པ་ཁ་ཤས་ཕུལ་ཧཱཕ། ཕུལ་དང་ཧཱཕ་ཡོད་རྒྱུ་པོ་ནི་ཡོད་རོ། ད་ད་ལྟ་འདི་རྨོ་མོ་ཕྱུ་པ་འདི་ཧཱཕ་རེད་ར། So like རྨོ་མོ་ཕྱུ་པ་ནང་ལ་དང་པོ་འདི་ཨིན་འདྲ་ཨིན་འདྲ་ཡོད་འདུག་ཕྱུ་པ་ཨིན་འདྲ་ཡོད། And then འདི་ནང་ལོགས་ལ་ཨིན་འདྲ། མི་དེ་ཚོ་འདི་ནང་ལོགས་ཨིན་འདྲ་ཐ་མལ་ཡོད་རེད་བསམ་གི་ད། ཡིན་ནའི་ད་ནེག་སི་ཊའིམ་ངེད་ཀྱི་ཊེག་ནིག་ཅིག་སྟོན་བ། འདི་ནང་ལོགས་ཐ་མལ་དེ་ངས་ཅིག་བཟོ་ཡས་ཀྱི་ཊ་རའི་བྱུང་། ལས་སླ་པོ་ཆགས་བྱུང་། ད་ལྟ་ཡང་དངོས་གནས་ཀྱི་གོན་སྟངས་དེ་ལ་ཨིན་འདྲ་ཡོད་མ་རེད། འདི་ཐ་མལ་དེ་དག་ཨིན་འདྲ། སོ་ལ་ཨིན་འདྲ་བྱས། ད་ངེད་ཀྱི་མི་སྒང་ལ་བསྐོན་ཤེས་རེད། ཁྱེད་ལ་སོ་སོ་གོན་སྟངས་འདི་པ་ནི་ངེད་ཀྱི་ལ་ཡོང་གི་ར། ཕྱི་ར། འདི་བྱས་ས། དང་པོ་འོན་ཇུ་འདི་བྱས། སོ་སོ་ཡི་འོན་ཇུ་ག་ཚོད་ཆེ་ལོ་དགོས་ཡ་སོ་སོ་ལ་འདི་བྱས། ཨ་ནི་འདི་ནང་ལོགས་དེ་སྟབས་སེ་ཞིག་རྒྱག་འདི་ང་ཚོ་ནམ་རྒྱུན་ལྷ་ས་ཕྱུ་པ་གོན་སྟངས་འོན་ཇུ་བྱས་འོ་དེ་རང་བྱས། འདི་བྱས་ནས། ཡ། ཨ་ནི་འདི་ཕྱིན་དེ་ལ་ང་ཚོ་དེ་ལ་བ་ཊན་དེ་ཧུག་དེ་ཡོད་ཡོད་པར། ད་བ། སོ། ད་ལྟ་འདི་གོང་དུ་ད་འདི་ལ་ང་ལུ་བའི་ཆེད་དུ་འདི་ད་ལྟ་འདི་ཁ་པེ་རྒྱུ་ཆེད་དུ་འདི་དང་དེ་ལ་ང་ཚོ་གི་ཨའི་རོན་བཏང་རྒྱུ་ཞོར་ཏེ། དེ་ཚོ་ངའི་ཨིན་འདྲའི་ཁ་ཐུག་ལན་འགྲིག་ར་ཁོ། ཁོ་འདི་འདི་བང་དེ། འདི་སོ་སོ་གི་ཨིན་འདྲ་གོང་དུ། དེ་ཚོ་ངའི་ཨིན་འདྲའི་སྟབས་ཐིག And then འདི་ཟུར་ཅིག་དང་དེ་ཟུར་ལ་ང་ཚོ་ཡོད་ཡོད་པ། འདི་ཅིག་དང་ལན་ཅིག་ཨའི་རོན་རྒྱག་རྒྱུ་ཞིག་དེ་ཚབ་ཅིག་མཐོང་གི་འདུག་རང་ཚོ། དེ་ཨིན་འདྲའི་ཆེ་ར། དེ་ཆེ། ད་འདི་སོ་སོ་རིང་ལོ། སོ་སོ་ཡི་ད་ག་ཚོད་རིང་ལོ་དགོས་ཡོད་ར། ཏིས་ང་ཚོ་ཡི་ག་དུས་ན་ངའི་ཕྱུ་པ་འདི་བཟོ་དུས་ཏིས་རིང་ང་བཟོས་སོ་ལ་ཡ་སྟབས་ཚིག་ཡ་ར་ཆུང་དྲགས་ན་ཆོག་ཡོད་མི་འདུག་ཏིས་རིང་པོ་ཡོད་ན་ཨིན་འདྲའི་ཆེ། ཤར་རྒྱ་མ། རྒྱབ་ལོགས་ལ་རྒྱུ། རྒྱབ་ལོགས་ཨིན་འདྲ་ཕྱིན་འགྲོ། རྒྱབ་ལོགས་ཨིན་འདྲ་ཕྱིན་འགྲོ། འདི་ས་དང་པོ་འདི་འདྲའི་རོ་ཞིག་མཐོང་དགོས་ར། འདི་ཨིན་འདྲ་ཤ། དང་པོ་སྐེ་རགས་བསྐོན་དགོས་ར། སྐེ་རགས་བསྐོན་དགོས་ར་ནི་སྟབས་ཐལ་ཆེ་ཤ་འདི་སྐོ། སྐེ་རགས་ད་ལྟ་ང་རང་ལ་ངེད་ཀྱི་དམར་པོ་ཅིག་ད་ས་ད། རང་ཚོ་ལ་སྟོན་ཅིག་འོན་ཇུ་དེ། ཨིན་འདྲ་བྱས། སྐེ་རགས་འདི་དམ་ར། ཨིན་འདྲའི་ཆེ་སྐེ་རགས་འདི་ར། དུང་གི་འདི་ཏག་ཏག་སོ། མཉམ་དུ་ད་ཡིན་ངས་ལའིན་ཅིག་འདུག་ཟུར་གྱི་ལའིན་དེ། ངས་འདི་ཞིག་ཕུ་ལུང་དེ་ཡར་ཚེ། ཕུ་ལུང་དེ་སི་ཐོ། ལའིན་འདི་ཅིག་འདུག་ཨ། འདི་ཨིན་འདྲའི་ཆེ་ནས་སོ་སོ་ཟུར་ནས་ཡར་ཏག་ཏག་བྲིས། འདི་ཁ་ཐུག་འདི་ཁེབས་ལ། འདི་བྱས། བྱོས་ར། འདི་བྱས། འདི་རྒྱབ་ལོགས་འདི་ཟུར་གྱི་ཅིག་དེ་གའི་ཕ་ཇོ་ཟུར་འདི་ལན་བྱོས་ར། འདི་འདི་ཡག་པོ་བྱས་ནས། འདི་བྱས། འགྲིག་སོང་ཁོ། འདི་སྐེ་རགས་འདི། ཊའིཊ་མ་བྱས་ན་ཁོ་ཤུགས། བྱས་ཙང་འདི་ཆེ་ལ་རྒྱབ་ལོགས་ནས་རྐུབ་སུ་བྱོས་ར། སོ་སོ་གི། འདི་ཨིན་འདྲ་བཞག་འདི་ནང་ལོགས་ང་ཚོ་རྐུབ་སུ་བཟོས་ཡོད། རྐུབ་སུ་བཟོས། སི་ཊེ་ཅུ་འདི། རྐུབ་སུ་འདི་ཨིན་འདྲ་བྱས་ནས། འདི་ལའིན་འདི་ཨིན་འདྲ་བྱས། ཏག་ཏག་ཡོད། འདི་རྐུབ་སུ་ཏག་ཏག་ཆགས་ས་དེ་རིང་ཐུང་ཨིན་འདྲ་མར་ཤར་རྒྱག་བྱས་ནས། དེ་འདི་ཁ་ཤས་ཀྱིས་འདི་ཀྲོ་སི་ཨིན་འདྲ་ཨིན་འདྲ་རོ་ག་བོ་ག་བོ་བྱེད་ར། ཁ་ཤས་ཀྱིས་ཨིན་འདྲ་རོ་གོང་གོ་ར། ནོང་ཡོད་མ་རེད། ད་སོ་སོ་གཟུགས་པོ་ལ་ད་ཁ་ཤས་ཡང་ཧིབ་པར་དེ་ཆེན་པོ་ཡོད་ན་ཨ་ནི་ཏིས་ཅིག་ཀྲོ་སི་ཡོད་ན་ཡག་ག་འདུག་ལབ་ཡོད་དོ། ད་ནི་ཆ་སའིཛ་ཆེན་པོ་བཟོ། ཡང་ང་ཚོ་ཏིས་སྐམ་པོ་སི་ལིམ་འགྲོ་ཡོད་ན་གཟུགས་པོ་འགྲིག་གི་ཡོད་ན་གཞོན་སྐྱེས་དེ་ཚོ་དེ་ག་སི་འགྲིག་གོ་སའིཛ་ར། དུས་འདི་ལ་སོ་སོ་གི་དེ་ཨིན་འདྲ་བྱས་ནས་བྱས། དེ་ཨིན་འདྲ་བྱས། ཨ་ནི་དེ་སོ་སོ་ག་ཚོད་གོ་བ་དེ་ར་ཨིན་འདྲ་བྱས། འདྲའི་རུ་རེད་དེ་གོན་སྟངས་འདི་བྱེད་ས། ཨ་ནི། མི་དེ་ཚོ་འདི་ལག་ལོ་དེ་འདི་ཨིན་ཊི་རང་རེད་ལོ། འདི་ང་ཚོ་རྐང་བཙུགས་ནས་སྔོན་མ་ང་ཚོ་ལུགས་སྲོལ་འདི་ཨིན་ཊི་རང་ཡོད། ཨ་ནི་ཁ་ཤས་ཏིས་ཅིག་རིང་པོ་ཡིན་ན་ཡ་ཕྱིན་ཨམ་པ་དེ་ཏིས་ལུག་ལུག་རོ་མཐོང་གོ། འདི་སྔོན་མ་ང་ཚོ་བོད་པ་འདི་ན་ཨམ་པ་བེད་སྤྱོད་བཏང་གོ་ར། དེ་འདི་སོ་སོ་ར་ལི་ཡོད། གལ་སྲིད་སོ་སོ་ལ་འདི་ཏིས་ལུག་ལུག་གོ་ལ་ནི་སྟོན་ཡོད་རེད། ལུག་ལུག་མོ་གོ་ལ་ནི་དེ་རང་སྟབས་སི་ག་ནི་འདི་སྐེ་རགས་དམ་བཞག་ཡོད་རེད། ཡིན་ནའི་ད་པང་གདན་གོན་མཁན་འགྲོ་བ་ཡིན་ན། དཔེ་བཞག་ཡོད་ད་དེ་པང་གདན་ད་ག་ས། པང་གདན་གོན་མཁན་ནི་སྐེ་རགས་མ་གོན་ན་འགྲིག་གོ། པང་གདན་ཚབ་ལ། དེ་སྐེ་རགས་ཚབ་ལ་པང་གདན་གྱི། འདི་བཞིན་ཊའིཊ་བཞིན་དམ་བཞག་ན། འདི་བཞིན་དམ་བཞག་ན་ཁོ་ནང་ལོགས་འགྲོ་ཡ་ར། འགྲིག་གོ་དེ་དེ་བཞིན། དེ་ངས་སྐེ་རགས་དེ་མེ་ཆིང་ད་མ་ད་ག་ས་ད་རུབ་སོ། འདི་གོན་སྟངས་འདི་འགྲོ་ཞིག་རེད། ད་ལྟ་ང་ཚོ་མི། ད་ལྟ་དེ་སི་ཊེ་ཅུ་གོན་དུས་ཨིན་འདྲའི་རོ་ཐུང་ངུ་དང་ད་རོགས་པ་རོགས་པ་གོ་ལ་སུ་སོ་སོ་གོན་དུས་ཨིན་འདྲའི་ཕྱིར་ར། ད་གནམ་གཤིས་གྲང་མོ་དང་ཁོ་བྱ་སྤུ་ག་རེ་གོན་དེ། འདི་བྱས། འདི་བྱས། འདི་ག་རེ་དགོས་ར་དང་པོ་སོ་སོ། འདི་བྱས། ད་འདི། སུ་སུ་སུ། འདི་ལན་ཅིག་ངེད་ལ་ད་ངེད་ལ་རྒྱུ་རོ་སི་ཀེ་ཇུལ་ཀུན་འདི་ངེད་ལ་སོ། འདི་དང་། འདི་ཅིག་ཏུ་ཨ་དེ། ལན་འདི། སུ་སུ་ད་ང་དེ་རིང་པོ་དཔེ་དོ་བ། ད་ང་འདི་ག་སུ་གོ་མ་རོ་ང་རང་ལ། ང་རང་གཟུགས་པོ་སུ་ད་ཨི་ག་སུ་རོ་བ་དེ། བྱས། སྐེ་རགས་དེ་དམ་ཞིག་དང་པོ། ག་ཚོད་ཊའིཊ་དམ་ཐུབ་པ་དམ། དེ་བཞིན་དམ། ཨམ་པ་དེ་སུ། འདི་རྐུབ་སུ་དེ། འདི་བྱས། འདི་བྱས། འདི་དེ་ག་དུས་ན། འདི་བྱས། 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 འདི་སུ་གོ། སུ་སུ་སུ། ད་ང་ཚོ་པང་གདན་གོན་ངེས་ན་འདི་ཡིན་གཅིག་འདི་མ་གོན་ནས་འགྲིག་གོ། ད་པང་གདན་མ་གོན་ངེས་ལ་ང་ཚོ་འདི་སྐེ་རགས་གོན་སྐེ་རགས་འདི་བཏང་བཞག་ལ། ཨོ་ཁེ་ད། རྨོ་མོ་ཆུ་བ་འདི་ངེད་ཀྱི་རོབ་ཚོད་ཤི་སྟེང་ད་ཧ་གོ་ཡོད་ཀྱི་རེད། ལགས་སོ། ཨོ་ཁེ། ད་ལཱ་སི་ཊི་དེ་ངེད་ཀྱི་དེ་ཡིན་ངེད་ལག་རོ་ཅི་རེད། གིབ་ཨ་ཝེ་དེ་བྱས་ཡིན། ད་ལོ་ལོ་གསར་འདི་ལ། ག་དུས་འགོ་འཛུགས་ན་ད་དེ་རིང་ཏ་རིག་1་རོ། དེ་རིང་ཏ་རིག་1་1st Jan ནས་བྱས་ནས་ཨ་ནི་ག་དུས་ལཱ་སི་ཊི་ཨེན་ཌ་ཙམ་ཆགས་གོ་ལོ་ན་ཕྱི་ཟླ་2་པ་གི་ཏ་རིག་10་ལ། ཏ་རིག་10་བར་དུ་འདི་བར་དེ་ལ་ང་ལ་ཨོ་ཌར་སྤྲད་མཁན་ཅིག་ཡོད་རོ། ཏ་རིག་དེ་རིང་ནས་བརྩིས་ནས་རེད་ད། ཨ་ནི་འདི་བར་དུ་ཨོ་ཌར་སྤྲད་མཁན་དེ་ནས་ངེད་ཀྱི་ཁོ་ཚོ་ཚང་མ་གི་མིང་འདི་ཚོ་བྲིས་ར། འདི་ཚོ་མ་ག་དུས་ཨོ་ཌར་སུ་སུ་སྤྲད་སོང་ངེད་ཀྱི་སུ་ལ་བཞག་གི་བྱེད་ཀྱི་ངེད་འདི་ནང་བླུག་གུར། And then ཏ་རིག་10་ཉིན་མོ་བྱོས་རོ། དེ་དུས་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ལའིབ་འགྲོ་ཡ་ཡིན་ར། ཨིན་སི་ཊ་གྷ་རམ་ལ་ལའིབ་འགྲོ་ར། ལའིབ་དེ་ཆུ་ཚོད་ད་ལྟ་ཆུ་ཚོད་ནེ་པཱལ་གྱི་ཆུ་ཚོད་9་ལ་ལ་དུ་རང་ཚོ་ཕྱི་རྒྱལ་ལ་ཞོགས་ཀས་ཆགས་ཀྱི་འདུག་ཡ། འདི་ཉིན་མོ་ལའིབ་འགྲོ་དུས་ངེད་ཀྱི་རང་ཚོ་དེ་ནས་ན་ག་རེ་མིང་ཝིད་ཌྲོ་བྱེད་རོ། དེ་ནས་མིང་དེ་ག་རེ་ཐོན་བར་མིང་སུ་གི་ཐོན་བར་རོ་ཞེ་ན། རང་ཚོ་ལའིབ་ལ་ཡོད་ན་རེད་མེད་ན་རེད། དེ་ལས་ངེད་རང་ཚོ་ལ་རང་འབྲེལ་བ་བྱེད་ཀྱི་རེད་ར། འབྲེལ་བ་བྱེད་དགོས་ར། ད་འདི་ལ་རྔན་པ་ག་རེ་ཡོད་རེད་ལབ་ན། ངེད་ཀྱི་this time giveaway དེ་ལ་རྔན་པ་སུ་ཐུབ་ན་ལ་ཀི་ཌྲོ་རང་ད་སུ་ད་དེ་ནས་མང་པོ་ད་ག་ཚོད་ཨོ་ཌར་སླེབས་པ་དེ་ནས་ངས་ལ་ཀི་ཌྲོ་བྱེད་ར། དེ་ནས་ངས་རྔན་པ་ག་རེ་ལབ་ན་ཕྱུ་པ་གཅིག་ཕྱུ་པ་དེ་གི་རང་ཚོ་གོས་ཆེན་བདམས་ན་རེད། བ་ན་ར་སི་བདམས་ན་རེད་ར། ངེད་ཀྱི་འདི་བྱས་ཕྱུ་པ་གཅིག་འོན་ཇུ་གཅིག་འོན་ཇུ་གྲུ་ཟིར་ད་དེ་ཚོ་དེ་ནས་ད་ལྟ་ངེད་ཀྱི་སེམ་པལ་གསར་པ་བཏོན་ས་ད་ལྟ་ལེ་ཊེ་སི་ཊི་ཌི་ཛའིན་དེ་ཚོ་འོ་དེ་ནས་ནི་རང་ཚོ་ཀ་ལར་ག་རེ་གནང་འགྲོ་ནས། ཨ་ནི་ཕྱུ་པ་གཅིག་འོན་ཇུ་གཅིག་པང་གདན་གཅིག་སེཊ་གཅིག་ངེད་ཀྱི་ཁོ་རང་ཚོ་ལ་ཨེ་ཌེ་རེ་སི་གཏོང་དགོས་ར། ངས་འབྲེལ་བ་བྱེད་ཡོད་ར། ད་དེ་ཁ་སི་ཊ་མར་དེ་ལ་ངས་འབྲེལ་བ་བྱེད་ཚང་མ་བྱེད་ངས་བཏང་བཞག་ཡོད་ར་ཡོ། འདི་ཚང་མ་ངའི་ཐུ་རུ་ནས་གིབ་ཨ་ཝེ་དེ་ལ་ཀི་ཌྲོ་དེ་ནི་ཕི་རི་རྔན་པ་ཨེ་པི་རི་ཤེ་ཊི་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་དེ་ལ་རེད་ར། And then མཉམ་དུ་ད་ངས་དེ་ནས་ངའི་ལའིབ་ལ་འདི་གཅིག་པོ་ལ་ཀི་ཌྲོ་མི་གཅིག་ཡོང་དུ་ཡོང་གི་མ་ར། ད་དེ་ནས་ངས་མི་གསུམ་ཐེངས་གཅིག་ར། མི་གསུམ་དེ་ལ་ཨ་ནི་སུ་མིང་ཐོན་རོ་ཅི་ན་ནེག་སི་ཊའིམ་ག་དུས་ཨོ་ཌར་བྱེད་ན་ད་ཡིན་གཅིག་མིན་ད་ལྟ་རང་བྱེད་དགོས་ར་ར་ནི་ཡོང་མ་ར། ནེག་སི་ཊའིམ་ཨོ་ཌར་ག་དུས་བྱེད་འོང་ན་ཨ་ནི་དེ་ཊོ་ཊལ་ཨེ་མའུན་ཊི་ཅིག་ནང་ནས་10%ངེད་ཀྱི་མའི་ནས་ཌིས་ཀའུན་ཊི་མི་གསུམ་ལ། དེ་ནས་ངེད་ཀྱི་ལའིབ་ལ་དུ་དེ་ག་རེ་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་ཀྱི་བྱེད་ངེད་ཀྱི་ནི་འབྲེལ་བ་བྱེད་སུ་གི་དང་པོ་ཉིད་ལ་ཀི་ཌྲོ་མི་དང་པོ་མི་གཅིག་ཁྱེར་རོ། ཨ་ནི་དེ་ནས་མི་གསུམ་དེ་ལ་ངེད་ཀྱི་10%ཌིས་ཀའུན་ཊི་དེ་ངེད་ཀྱི་ག་དུས་སྤྲད་ན་འགྲིག་ད་ཨོ་ཌར་ད་མ་འོངས་པ་ཨོ་ཌར་ཀོན་ཊི་ནིའུ་སྤྲད་ངེས་བྱུང་ན་འགྲིག་གི་རེད། ནི་དེ་རང་འགྲིག་མེད་རང་གི་ཚབ་ལ་ཅིག་བྱིན་ན་མ་འགྲིག་ད་མི་གསུམ་ལ། མི་གསུམ་ལ་ངེད་ཀྱི་10%ཌིས་ཀའུན་ཊི་on total amount ར། ད་ཊོ་ཊལ་གི་རང་གི་ཕྱུ་པ་ག་ཚོད་བཟོས་རོ་ལཱསི་ལ་ནི་ཊོ་ཊལ་ནི་དེ་10%ཡང་བསྐྱར་བཅག་ནས་ཨ་ནི་ངེད་ཀྱི་རང་ཚོར་རྔན་པ་ཆུང་ཆུང་ཞིག་ར། དེ་ངེད་ཀྱི་ད་ལོ་ད་ལྟ་ལོ་འདི་ག་ལོ་གཉིས་འགྲོ་བར་ད་ངས་འདི་བི་སི་ནེ་སི་ལོ་གཉིས་མ་ཟིན་ལོ་གཉིས་ད་བརྩིས་ན་འགྲིག་འགྲོ་བར་ར། དེ་ལ་ང་དཔེ་ཡག་པོ་སཔོར་ཊི་བྱེད་སོང་། རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཕོ་ལོ་བྱེད་རོགས་བྱེད། ངའི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ད་ལྟ་ངའི་ཡུ་ཊུབ་སབ་སི་ཀ་རའིབ་བྱེད་རོགས་སབ་སི་ཀ་རའིབ་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། རང་ཚོ་ཨབ་ཌེ་ཊི་མང་པོ་མཐོང་གི་རེད། ངས་ཨ་ནི་རང་ཚོ་གི་ཡང་ས་ཇེ་ཤན་འགྲོ་དེ་འདྲ་ཡོད་རོགས་བྱེད་ན་ང་ལ་སྤྲད་ན་འགྲིག་གོ་རེད། ལགས་སོ། ཨ་ནི་དེ་རིང་གི་ཝི་ལོག་འདི་འདི་རང་ཡིན། ཨོ་ཌར་མང་པོ་སྤྲད་ཀྱི་རེ་བ་ཡོད། ཨ་ནི་ཚང་མ་ལ་ཨེཌ་ཝན་སི་ཡང་བསྐྱར་ཨ་ནི་ག་རེ་ཧེ་པི་ལོ་གསར་ངེད་ནི་ལ་ཡ་རོ་ཅེ་ལ་བི་རོ་སི། And then ད་ལྟ་འདི་ལ་ཧེ་པི་ནིའུ་ཡར། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བ་འདི་ལ་ལམ་འགྲོ་རྒྱུ་བ་དང་ན་ཚ་མ་ཡོང་བའི་རེ་བ་ཡོད། སྨོན་ལམ་རྒྱག་གི་ཡོད། ལགས་སོ། ཡ་བའི།